དེ་རིང་ཕྱི་ལོ་2021་ཟླ་བ་2་པའི་ཚེས་12་གཟའ་པ་སངས་ཀྱི་ཉིན་བོད་ལྕགས་གླང་གི་ལོ་གསར་འཁེལ་གྱི་ཡོད། ལོ་གསར་གྱི་འཚམས་འདྲི་ཡི་ཚིག་ཁ་ཤས་ངོ་སྤྲོད་བྱ་རྒྱུ་ཡིན། ལོ་གསར་བཀྲ་ཤིས་བདེ་ལེགས། འདི་ཕལ་ཆེར་གྲགས་ཆེ་ཤོས་རེད། ལོ་གསར་བཟང་། ལོ་གསར་ཡག་ཚིག་འདི་གཉིས་ཨ་མདོ་ཡི་ས་ཁུལ་ལ་གྲགས་ཆེ་བ་རེད་འདུག་ལོ་གསར་ཨ་ཕྱི་ཉི། ཁ་ནས་ཤོད་དུས་ལོ་གསར་ཨ་སི་ཉི། འཚམས་འདྲི་ཡི་ཚིག་འདི་ནི་བོད་ཤར་ཕྱོགས་འཇོལ་གུང་རྒྱལ་གསུམ་གྱི་ས་ཁུལ་ལ་བེད་སྤྱོད་བྱེད་ཀྱི་ཡོད། ལོ་གསར་ཚེས་པ་1་ཉིན་མི་གཞོན་པ་ཚོས་རྒན་པ་ཚོ་ལ་མཇལ་ཁར་འགྲོ་གི་ཡོད། ལུགས་སྲོལ་འདི་ལ་ཨ་ཕྱི་ཨ་མྱེ་མཇལ་ཟེར། ཨ་ཕྱི་ནི་རྨོ་མོ་དང་། ཨ་མྱེ་ནི་སྤོ་སྤོ་ལ་གོ་བ་རེད། གཞོན་པ་ཡིས་རྒན་པ་ལ་ཕྱག་གསུམ་འཚལ་ཏེ། ལོ་གསར་ལ་ཨ་ཕྱི་ཉི་ཟེར། རྒན་པ་ཡིས་གཞོན་པ་ལ། འོ་ཨ་ཕྱི་ཉི། ཁ་དྲོ། ཚེ་རིང་། ལོ་བརྒྱ་ཐོན་རོགས་དགོས། ལ་སོགས་པའི་སྨོན་ཚིག་ཤོད་སྲོལ་ཡོད་འདུག་ལོ་གསར་གྱི་འཚམས་འདྲི་ཞུ་རྒྱུ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཟང་། ལོ་གསར་ཡག་ལོ་གསར་ཨ་ཕྱི་ཉི། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།